ཡ་སློབ་ཕྲུག་གོ། འུ་ཆོས་འདི་སློབ་ཚན་སྔ་མོ་ནང་བྱས་ནོ་འདི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བརྗོད་དོན་མདོར་བསྡུས་དང་འབྲེལ་ཏེ་བསམ་བློ་རང་བཞིན་བཤད་གི་ད་ནོ་རེད་ལ། བསམ་བློ་རང་བཞིན་ནི་གང་ཡིན་ཟེར་ན་ད་ཅི་གོང་ནས་བཤད་ཟིན་པ་བཞིན་དུ། འདི་གི་བོད་ཀྱི་སྤྱི་ཚོགས་འཚོ་བ་དེ་མཚོན་པ་ཡིན། དེ་ར་གང་ཡིན་ཟེར་ན་དུས་རབས་18པ་གི་གཞུག་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་པ་ཡིན་ཟེར་གོ་ནི་རེད་ལ། དེ་དང་ད་འུ་ཆོས་འདང་རྒྱག་ཡོང་ན་འདི་མོ་དོགས་གཞི་ཟིག་ཡོད་ན་ཐང་། དོགས་གཞི་དེ་ཡོད་སྲིད་པ་རེད། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཧྲིལ་བོ་དེ་ཡོང་བར་ད་གོ་གཅིག་ཆི་ཟིག་ཡིན་ཟེར་ན། གཏམ་རྒྱུད་ཀྱི་ཕྱེད་སྔ་མ་དང་ཕྱེད་ཕྱི་མ་གཉིས་ཀ་འགལ་བ་ལངས་དང་དེ་མོ་ལྟ་བུ་ཟིག་རེད་ལ། གཏམ་རྒྱུད་ཀྱི་ཕྱེད་སྔ་མ་ནི་ཆི་གི་ཟེར་ན་ད། གཞོན་ནུ་ཟླ་མེད་ཀྱིས་ཐབས་བརྒྱ་ཇུས་སྟོང་ཐད་ནས་དཀའ་ལས་མང་བོ་མྱངས་ཏེ་དང་བྱུང་ནི་རེད། དོན་དུ་གཉེར་དགོས་ནོ་རེད། འཚོལ་སྙེག་དགོས་ནོ་ད་ཟེར་ཟེར་ན་ཡུམ་འོ་མ་ཁེར་མོ་རེད། ཐབས་རབ་དང་རིམ་པ་ཡི་ཐད་ནས་ཡིན་ན། དང་པོ་ད་ཅི་གོང་ནས་བཤད་པ་བཞིན་དུ་ཆི་དང་ད་ཟེར་ན། འཇིག་རྟེན་མཐུན་འཇུག་གི་ལུགས་ལྟར་དུ་བག་མར་བརྫངས་ནི་རེད། དེ་ལས་དོན་དག་ཨེ་འགྲུབ་གི། མ་འགྲུབ་ནི་རེད་ལ། མ་འགྲུབ་ན་ཐབས་གཉིས་པ་མོ་ཆི་གི་ཟེར་ན་གཡོ་སྒྱུའི་སྦྱོར་བ་ལ་བརྟེན་ཏེ་བསླུས་ནི་རེད་ལ། བསླུས་ན་ཡང་དེ་ཡང་ཨེ་འགྲུབ་ཐལ། དོན་དག་དེ་ཡང་མ་འགྲུབ་ནི་རེད་ལ། མ་འགྲུབ་ནི་སྐབས་སུ་ཐ་མར་ཆི་གི་ཟེར་ན་ད་དྲག་པོ་གཡུལ་གྱི་སྦྱོར་བ་ལ་བརྟེན་ཏེ་འཕྲོག་ནི་རེད་མོ། རེད་ལ། དྲག་པོ་གཡུལ་གྱི་སྦྱོར་བ་ལ་བརྟེན་ཏེ་འཕྲོག་ནི་རེད་མོ། དེ་མོ་གི་ད་ཐབས་རྣམ་པ་སྣ་ཚོགས་གང་ཐད་ནས་ནི་ར་ད་དཀའ་ལས་མང་བོ་མྱངས་ཟིན་ན་ཆོག་གི། དེ་མོ་གི་དེ་དང་བྱུང་ནི་རེད། ཡུམ་འོ་མ་དོན་དུ་གཉེར་དགོས་དམ་ནི་རེད། ད་གཏམ་རྒྱུད་ཀྱི་ཕྱེད་སྔ་མ་ནི་ན་མ་གཞི་གཙོ་བོ་ཆི་བཤད་གི་འདུག་ཟེར་ན་འཇིག་རྟེན་གྱི་སྐོར་རམ་ཡང་ན་འཇིག་རྟེན་གྱི་དགྲ་འདུལ་གཉེན་སྐྱོང་གི་སྐོར་ཟེར་ན་ཆོག་གི། གང་ལྟར་ཀྱང་དེ་ར་ཞིབ་ཆ་ལས་བལྟས་འོང་ན་ཡུམ་འོ་མ་དང་གཞོན་ནུ་ཟླ་མེད་གཉིས་ཀྱི་བར་གྱི་བརྩེ་དུང་གི་འཚོ་བ་དེ་མཚོན་གྱི་ཟིག་གི་ད་ནི་རེད་མོ། རེད་ལ། དེ་འདྲ་བར་གི་གཏམ་རྒྱུད་ཀྱི་ཕྱེད་ཕྱི་མ་འོང་དེ་དང་བྱུང་བ་གློ་རྒྱག་གློ་རྒྱག་གློ་རྒྱག་གློ་བུར་ར་ད་ཆི་གཏོང་ད་ཟེར་ན། འདི་གི་གཞོན་ནུ་ཟླ་མེད་ལ་འཁོར་བ་ལ་ངེས་འབྱུང་སྐྱེས་གཏོང་ནི་རེད། འཁོར་བ་ལ་ངེས་འབྱུང་སྐྱེས་ནོ་ཡན་ཆད་ཀྱི་ཁུ་གི་གཏམ་རྒྱུད་ཀྱི་ཕྱེད་སྔ་མ་ནང་གི་དོན་དུ་གཉེར་ནོ་གི་ཡུམ་འོ་མ་ར་མ་དགོས་ནི། དོར་རེ་ནི་ཟེར་གོ་ནི་རེད་ལ། ནགས་ཁྲོད་དབེན་པ་ཁེར་མོ་བོ་གྱོན་ནི་དེ་ནི་རྒྱུ་མཚན་གི་སོང་ནི་རེད། ཆེས་དོན་དུ་གཉེར་དགོས་ནི་དེ་མོ་ཟིག་གི་ལོག་གྱོན་ནི་དེ་དང་ད་ལྟ་ཞོག་གི་བལྟས་སོང་ད་ཁོ་གཏམ་རྒྱུད་འདི་མྱི་གཉིས་ཀྱིས་བརྩམས་བཏང་ཟིག་ག། ཡང་ན་གཏམ་རྒྱུད་འདི་གི་དེ་ཕྱེད་སྔ་མ་དང་ཕྱེད་ཕྱི་མ་གཉིས་ཀ་ཧ་ར་ཚ་ར་ཆད་བསྡད་ག། ཡང་ན་འགལ་བ་ལངས་བསྡད་ག་ད་ཟེར་གྱི་དེ་མོ་ལྟ་བུ་གི་མྱོང་བ་སྐྱེ་གི་གོ། དེ་ཡན་ཆད་གི་ད་འུ་ཆོ་འདི་གི་དུས་རབས་18པ་གི་གཞུག་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་ནི་དེ་ཡིན་དུ་ཟིག་བཏང་ན་རེད་ར། གཏམ་རྒྱུད་ཀྱི་ཕྱེད་ཕྱི་མ་ནང་ན་མ་གཞི་གཙོ་བོ་མཚོན་གི་ད་ནོ་ཆོས་ལུགས་མཚོན་གི་ད་ནི་རེད་མོ། ཆོས་ལུགས་ཀྱི་ལྟ་བ་ཁྱབ་བསྒྲགས་བྱེད་པའམ་ཡང་ན་ཆོས་ཀྱི་སྒྲུབ་པ་ཉམས་སུ་ལེན་ཕྱོགས་ཀྱི་གནས་ཚུལ་དེ་དག་དེ་ལེན་དགོས་ནོ་གནས་ཚུལ་དེ་བཤད་གི་ད་ནི་རེད་མོ། དེ་དང་ན་ད་འོ་འདི་དུས་རབས་18པ་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་པ་ཡིན་པ་འདི་མ་རེད་པ། འདི་མོ་ཟིག་གི་ལ་ཁ་བཞག་ན་ད་ཅིག་ཨེ་མི་འབབ་མི་འབབ་གི་ཆ་མོ་དེ་མོ་ཟིག་ག་དོགས་པ་ཟིག་ར་སྐྱེ་རྒྱུ་རེད་ཟེར་ན་སྐྱེ་སྲིད་པ་རེད། སྐྱེ་སྲིད་པ་རེད་དྲ་ར། ད་འདི་དུས་རབས་18པ་གི་སྤྱི་ཚོགས་འཚོ་བ་མཚོན་གོ་ནོ་རེད། གཏམ་རྒྱུད་ཀྱི་ཕྱེད་སྔ་མ་དང་ཕྱེད་ཕྱི་མ་འགལ་བ་ལྟར་སྣང་བའམ་ཡང་ན་འདི་གི་ཡུམ་འོ་མ་གློ་རྒྱག་ག་འཇིག་རྟེན་འཁོར་བ་ངེས་འབྱུང་སྐྱེས་ཏེ་དང་བྱུང་བའི་ནགས་ཁྲོད་དབེན་པ་འགྱོ་གོ་ནོ་གི་གཏམ་རྒྱུད་ཀྱི་གོ་རིམ་གོ་སྒྲིག་གཏམ་རྒྱུད་ཀྱི་གོ་རིམ་འདི་མོ་གོ་སྒྲིག་བྱས་ནོ་འདི་གོ་འདི་འདི་མོ་རྒྱུ་རྐྱེན་ཆ་གཅིག་ལ་བརྟེན་ཏེ་བྱུང་བ་ཡིན་པ་མ་གཏོགས། དོན་དམ་པའི་བཤད་སོང་ན་ཁུ་གི་དུས་རབས་18པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་གོ་ནི་རེད་བསམ་གྱི་དེ་མོ་ཟེར། གཅིག་གི་ཆི་ཟེར་ཟེར་ན། ཨོ་ད་འདི་གི་གཏམ་རྒྱུད་ཀྱི་ཕྱེད་སྔ་མ་དང་ཕྱེད་ཕྱི་མ་གཉིས་ཀ་དགོངས་གཞི་འགལ་བ་ལྟར་སྣང་བའམ་ཡང་ན། གཞོན་ནུ་ཟླ་མེད་འདི་གོ་འདི་འཁོར་བ་ངེས་འབྱུང་སྐྱེས་ནས་ར་ནགས་ཁྲོད་དབེན་པར་སོང་བའི་གཏམ་རྒྱུད་ཀྱི་གོ་རིམ་གོ་སྒྲིག་བཞག་ནི་རེད་མོ། རེད་ལ། འདི་འབྱུང་རྐྱེན་ད་ཆི་ཟེར་ཟེར་ན་འདི་མོ་གསུམ་ཡོད་གི། གཅིག་ཆ་ནས་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་སོང་། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལ། རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་པ་ཟེར་གོ་ནི་རེད་ལ། དེ་དག་གོ་དེ་རེད། ད་འུ་ཆོས་སྔ་མ་ར་བཤད་མྱོང་ནི་ཡིན་ཐ། རྩོམ་རིག་བརྩམས་ཆོས་གང་དང་གང་ཟེར་ཐ་སྐོར་རྩོམ་རིག་བརྩམས་ཆོས་དེ་ནི་ན། མི་རིགས་ངེས་ཅན་ཟིག་གི་ཡུལ་སྲོལ་གོམས་གཤིས་དང་། མི་རིགས་ངེས་ཅན། དུས་སྐབས་ངེས་ཅན་ཟིག་ར་མི་རིགས་ངེས་ཅན་ཟིག་གི་སྤྱི་ཚོགས་འཚོ་བ་མཚོན་པར་མ་ཟད། མི་རིགས་དེ་གི་བསམ་བློ་འདུ་ཤེས། ཡུལ་སྲོལ་གོམས་གཤིས། རིག་གནས། སྐད་ཡིག་ལ་སོགས་པ་མཚོན་དགོས་ན་གདམ་བཏང་ནི་རེད་ལ། དེ་ལྟ་ན་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལ་རྒྱ་གར་གཏམ་རྒྱུད་ཀྱི་ཤུགས་རྐྱེན་ཐེབས་ཟིག། རྒྱ་གར་གཏམ་རྒྱུད་ཀྱི་ནང་ན་འདི་གི་རྒྱ་གར་གྱི་ཡུལ་སྲོལ་གོམས་གཤིས་བྱེ་བྲག་པ་ཟིག་འདི་གི་རྒྱ་གར་གྱི་རྟོགས་བརྗོད་གཏམ་རྒྱུད་རྟོགས་བརྗོད་སྐོར་ཟིག་གི་ནང་ན་འདི་མོ་ཡོད་གི། ཡོད་དང་ད་རྒྱ་གར་གྱི་གཏམ་རྒྱུད་དེར་གི་ད་བོད་ཀྱི་བརྩམས་ཆོས་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལ་ཤུགས་རྐྱེན་ཐེབས་སོང་ཟིག་ཟེར་གོ་ནི་རེད་གོ། འདི་འུ་ཆོས་སྔ་མ་ར་ངོ་སྤྲོད་ཡེད་མྱོང་བ། འུ་ཆོས་འདི་གི་མཁས་དབང་དགེ་འདུན་ཆོས་འཕེལ་ཚང་གིས་བྲིས་ནོ་གི་ཀ་རྒྱལ་ཁམས་རིག་པའི་སྐོར་བའི་གསེར་གྱི་ཐང་མ། གསེར་གྱི་ཐང་མ་ནང་ན་འདི་མོ་བཤད་གོ་གི། རྒྱ་གར་གྱི་རྗེ་རིགས་ཐམས་ཅད་ཀྱིས་ངེས་པར་དུ་ཚེ་གང་བོ་ནང་བརྒྱུད་དགོས་ནོ་གི་གོ་སྐབས་ཟིག་བརྒྱུད་རིམ་ཟིག་བཞི་ཡོད་གི། བརྒྱུད་རིམ་བཞི་བོ་ནང་གི་དང་པོ་ཆི་ཟིག་རེད་ཟེར་ན་ད། འདི་རེད་ཤི་ནས། ཚངས་པར་སྤྱོད་པའི་གནས་སྐབས་ཟེར་གི། ཚངས་པར་སྤྱོད་པའི་གནས་སྐབས་འདི་ན། མཁས་དབང་དགེ་འདུན་ཆོས་འཕེལ་ཁོང་ཚང་གིས་ཆི་གེ་བྲིས་ཡོད་གི་ཟེར་ན། དེ་ནས་གཞོན་ནུ་ཐམས་ཅད་རྒྱ་གར་གྱི་གཞོན་ནུ་ཐམས་ཅད་ཟེར་གོ། སློབ་དཔོན་གྱི་དྲུང་དུ་སོང་སྟེ་ཡི་གེ་དང་རྩིས་དང་ཁོང་གི་སྒྱུ་རྩལ་ལ་སོགས་པ་སློབ་པ་ཡིན། ཚངས་སྤྱོད་དུ་གནས་ཏེ་བྱས་ཏེ་གནས་པ་ཡང་ཡིན། རབ་ཏུ་བྱུང་བའི་ཆས་ཀྱང་གྱོན། སློང་མོ་ལ་ཡང་བརྒྱུད། རྣལ་འབྱོར་གྱི་ལམ་ནས་ཡང་སྦྱངས་ཏེ། ལོ་ངོ་མང་ང་ཟིག་གི་རིང་ང་ད་སློབ་གཉེར་ཡེད་རྒྱུ་དེ་དག་ད་གཙོ་བོའི་ལས་ད་གཏོང་གི། དེ་མྱིང་ང་ཆི་ཟེར་གི་ཟེར་ན། ཚངས་པར་སྤྱོད་པའི་གནས་སྐབས་ཟེར་གི། ད་གནས་སྐབས་དང་པོ་རེད་ལ། གནས་སྐབས་གཉིས་པ་མོ་ཆི་ཟིག་རེད་ཟེར་ན། ད་གནས་སྐབས་གཉིས་པ་མྱིང་ང་ཆི་ཟེར་གི་ཟེར་ན། ཁྱིམ་གྱི་གནས་སྐབས་ཟེར་གི། དེ་ནས་ད་རབ་བྱུང་ཡི་ཆས་གྱོན་པ་ཡིན་ཐག་གོ་རབ་བྱུང་སྒྲུབ་བཏང་ན་ཕྱིར་ཁོ་རེ་ལོག་ན་ཆོག་ཕྱིར་ལོག་ལས་བཏང་ཆོག་ནས་ཆུང་མ་བླངས་ནས་ར་ད་ཁྱིམ་བསྐྱངས་ནི་རེད་ལ། ཁྱིམ་བསྐྱངས་རིགས་རྒྱུད་སྤེལ་བ་ལ་སོགས་པ་བྱས་ནི་བྱེད་གོ་ནོ་གི་གནས་སྐབས་དེ་མྱིང་ང་ཆི་ཟེར་གི་ཟེར་ན་ཁྱིམ་གྱི་གནས་སྐབས་ཟེར་གི་ཡོད་གི། དེ་ནས་རང་གི་བུ་ཡར་ལག་ཆེན་པོ་དེ་བཏང་ཆོག་ནས་ར་ཁྱིམ་ཚང་རྒྱུད་འཛིན་ཐུབ་པ། རྒྱལ་པོ་ཟེར་ཐག་གོ་རྒྱལ་ས་འཛིན་ཐུབ་པའི་སྐབས་སུ་གྱུར་ལ། རྒྱལ་སྲས་ཟེར་ཐག་གོ་རྒྱལ་ས་འཛིན་ཐུབ་པའི་སྐབས་སུ་ད་བུ་ལ་ནོར་སྐལ་ཕོག་སྟེ་ཆུང་མ་དང་ལྷན་ཅིག་ཏུ་ནགས་ཚལ་གྱི་བསྟི་གནས་སུ་སོང་སྟེ་དཀའ་ཐུབ་ལ་སོགས་པའི་ཆོས་ཀྱི་སྤྱོད་པ་ཅི་རིགས་ལ་བརྩོན་པ་ནི་ནགས་སུ་རབ་ཏུ་གནས་པའི་གནས་སྐབས་ཡིན་ཟེར་གི། གནས་སྐབས་གསུམ་པ་ངོས་ཟིན། ད་ཞ་ཡི་ལག་ཆགས་བཏང་ཐག་གོ་ཞ་ཡི་གི་ཁྱིམ་ཚང་སྐྱོང་ཐུབ་ན། ཡང་ན་རྒྱལ་སྲས་ཟེར་ཐག་གོ་རྒྱལ་སྲས་དེ་གི་རྒྱལ་ས་སྐྱོང་ཐུབ་གོ་ནི་སྐབས་སུ་ད་ནགས་ཁྲོད་དགོན་པ་ཡབ་རྒྱལ་པོ་ར་ཡུམ་གཉིས་ཀ་ནགས་ཁྲོད་དགོན་པ་བསྐྱོད་ནི་རེད་ལ། དེ་མྱིང་ང་ནགས་སུ་རབ་ཏུ་གནས་པའི་གནས་སྐབས་ཟེར་གི་མོ། ད་གནས་སྐབས་བཞི་བ་མོ་མྱིང་ང་ཆི་ཟེར་གི་ཟེར་ན་ག་གི། རྣལ་འབྱོར་གྱི་གནས་སྐབས་ཟེར་གི། རྣལ་འབྱོར་གྱི་གནས་སྐབས་འདི་ད་ནགས་ཁྲོད་དབེན་པ་དེ་སོང་དེ་བཏང་ཆོག་ནི་ར་རྒྱལ་པོ་ཡབ་ཡུམ་དེ་གཉིས་ཀྱིས་ཐོག་མར་སོང་རུང་སྐབས་སུ་ལུས་ངག་གི་དགེ་སྦྱོར་ཐམས་ཅད་ལ་ཞིག་ཕུན་སུམ་ཚོགས་པ་ཟིག་སྒྲུབ་ནི་དེ་མོ་ལྟ་བུ་ཟེར་གོ། དེ་ནས་ཡར་ལོ་ན་བགྲེས་པ་ལོ་ལོན་སོང་ནི་ར། ལོ་ལོན་སོང་ནི་སྐབས་ད་གི་ཆི་བྱེད་གི་ཟེར་ན་ལུས་ངག་གི་དགེ་སྦྱོར་ཟེར་ད་གོ་ཕྱག་འཚལ་བ་ལ་སོགས་པ་དེ་རེད་ཡ། ད་ལོ་ལོན་རེད་ད་གོ་ཕྱག་མང་ང་འཚལ་ནི་བ་ནི་མ་རེད་མོ། རེད་ལ། དེ་ན་ད་གཙོ་བོ་ཏིང་ངེ་འཛིན་སྒོམ་ནི་ལྟ་བུ་དེ་མོ་ཟེར། དེ་མྱིང་ང་རྣལ་འབྱོར་གྱི་གནས་སྐབས་ཟེར་གི། ངས་ངེས་པར་དུ་འདི་གནས་སྐབས་འདི་ཆོ་བཞི་བོ་ངེས་པར་དུ་བརྒྱུད་དགོས་ཟེར་གི། བརྒྱུད་དགོས་དང་ད་གོ་ད་ཅི་གི་གནས་སྐབས་གསུམ་པ་ར་བཞི་བ། གནས་སྐབས་གཉིས་པ་ར་གསུམ་པ་གཉིས་ཀྱི་བར་ན། ཁྱིམ་ཐབ་བསྐྱངས་རིགས་རྒྱུད་སྤེལ། རང་གི་སྲས་དང་བུ་དེ་དག་དེ་ཡར་ནར་སོན་ནས་ར་ཁྱིམ་ཐབ་སྐྱོང་ཐུབ་པའི་སྐབས་སུ། རྒྱལ་པོ་རྒྱལ་ས་སྐྱོང་ཐུབ་གོ་ནི་སྐབས་སུ་རྒྱལ་ས་འདི་གི་ཡང་ན་ཁྱིམ་གྱི་ལས་ཀ་ཡོངས་རྫོགས་ཁྱིམ་ཚང་གི་འཁོར་བ་དེ་དག་དེ་སུའི་ལག་བཞག་ནི་རེད། རང་གི་བུ་གི་ལག་བཞག་བཏང་ཆོག་ནས་ནགས་ཁྲོད་དགོན་པ་བསྐྱོད་ནི་རེད་མོ། ཡབ་ཡུམ་གཉིས་ཀ་ནགས་ཁྲོད་དགོན་པ་བསྐྱོད་ག། འདི་མོ་གི་ཡུལ་སྲོལ་གོམས་གཤིས་རེད། ཡུལ་སྲོལ་གོམས་གཤིས་དེ་རྒྱ་གར་གི་གཏམ་རྒྱུད་མང་ང་ཟིག་གི་ནང་ནང་ནི་རེད། འུ་ཆོས་སྔ་མ་ངོ་སྤྲོད་ནོ་གི་འདི་གི་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཡང་ན་རྒྱལ་པོ་སྤྲིན་གྱི་བཞོན་པའི་རྟོགས་བརྗོད་ནང་ན་ཡང་འདི་གི་གཏམ་རྒྱུད་ཀྱི་གོ་རིམ་འདི་ཡོད་ནི་རེད། དེ་འཕྲོ་གི་བྱ་ཚང་བུ་མོའི་རྟོགས་བརྗོད་གི་ནང་ན་ཡང་གཏམ་རྒྱུད་ཀྱི་གོ་རིམ་ཡོད་ནི་རེད། དེ་དང་དེ་ལྟ་བུ་གཙོ་བོ་ཡི་ད་དང་ཆུང་རྒྱ་གར་གི་གཏམ་རྒྱུད་མང་ང་ཟིག་གི་ནང་ན་གཏམ་རྒྱུད་ཀྱི་གོ་རིམ་འདི་ཡོད། གཏམ་རྒྱུད་ཀྱི་གོ་རིམ་འདི་ཡོད་པ་འདི་གི་ད་མདོ་མཁར་བ་ཞང་དྲུང་ཚེ་རིང་དབང་རྒྱལ་གྱི་བསམ་བློ་ཡང་ན་མདོ་མཁར་བ་ཞང་དྲུང་ཚེ་རིང་དབང་རྒྱལ་གྱི་བསམ་བློ་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ལ་ཤུགས་རྐྱེན་ཐེབས་སོང་ཟེར་གོ་ནི་རེད་ལ། འོ་དེ་དག་དེར་དེ་ནོ་རྒྱུ་མཚན་གྱིས་ད་གཏམ་རྒྱུད་ཀྱི་ཞལ་སྔ་མ་དང་ཞལ་ཕྱི་མ་འགལ་བའམ་ཡང་ན་མི་གཅིག་ནོ་ཚུལ་དུ་ཡོང་དགོས་ཀྱི་སྐོར་རེད། མ་གཞི་གཙོ་བོ་གཅིག་ཆ་ནས་དེ་ནས་བྱུང་བཏང་ཟེར་གོ་ནི་རེད། གཉིས་ཆ་ནས་འདི་མོ་བྱུང་གོ་ནོ་རྒྱུ་མཚན་ཆི་ཟེར་ན་རྩོམ་པ་པོ་གི་ན་ཚོད་རྒུད་བཞིན་གྱི་གནས་སྐབས་སོ་སོའི་སེམས་ཁམས་མི་འདྲ་བ་དེ་བརྩམས་ཆོས་སུ་མངོན་པ་རེད། ད་ཅི་འུ་ཆོས་གོང་ནས་བཤད་འཕྲོ་བཟུང་ནས་དེ་འདང་ཟིག་རྒྱོབ། བཤད་འཕྲོ་བཟུང་ནས་དེ་འདང་རྒྱོབ། ཆི་ཟེར་གི། གཏམ་རྒྱུད་ཀྱི་ཞལ་སྔ་མ་ནི་གང་ནས་བརྩམས་ནི་ཡིན་ཟེར་གི། གཏམ་རྒྱུད་ཀྱི་ཞལ་ཕྱི་མ་ནི་གང་ནས་བརྩམས་ནི་ཡིན་ཟེར་གི། སྤྱི་ལོ་1717་གི་ལོ་ལྕགས་རྩེ་སྤྲུལ་སྐུ་རྫོང་གི་རྫོང་དཔོན་ཞིག་གི་གནས་སྐབས་སུ། ག་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འབྲི་འགོ་བརྩམས་པ་དང་། མཇུག་རྫོགས་པར་ནི་བྱང་སྟག་ལུང་ན་ཁོས་བཀའ་བློན་གྱི་འགན་ཁུར་མ་ཁུར་ངལ་གསོས་བཏང་ནི་རེད་མོ། ད་ལྟ་བར་སྐད་ཆ་མ་ལོག་ད་ལས་ཁུར་ངལ་གསོས་བྱས་པ་རེད་མོ། དེའི་སྐབས་སུ་ད་གཏམ་རྒྱུད་ཀྱི་ཞལ་ཕྱི་མ་བརྩམས་པ་ཡིན། འདི་གཏམ་རྒྱུད་ཀྱི་མཇུག་རྫོགས་པར་བརྩམས་ནི་ཟེར་ནི་རེད་ལ། དེས་ན་ད་གཏམ་རྒྱུད་ཀྱི་ཞལ་སྔ་མ་གང་ནས་བརྩམས་བཏང་ཟེར་ན་ཕྱི་ལོ་1718་གི་ལོ་བརྩམས་པ་རེད། འདིའི་སྐབས་དེར་རྩོམ་པ་པོ་གི་ན་ཚོད་ནི་ལོ་ངོ་23་རེད་པ། དགུང་ལོ་23་རེད་པ། རྩོམ་པ་པོ་གི་འདི་གི་འཁྲུངས་ལོ་དང་འཁྲུངས་ལོ་ལྟར་བརྩིས་ཁོ་ར་ཕལ་ཆེར་དགུང་ལོ་23་ཡིན་ནི་ད་གོ། དགུང་ལོ་23་གི་སྐབས་ལོ་ན་གཞོན་པའི་དུས་སུ་གཏམ་རྒྱུད་ཀྱི་ཞལ་སྔ་མ་བརྩམས་པ་ཡིན། དེ་ནས་རྩོམ་འཕྲོར་ལུས་ཏེ་གཏམ་རྒྱུད་ཀྱི་ཞལ་ཕྱི་མ་ནི་ལོ་ན་བགྲེས་པའི་དུས་སུ་རང་གི་ཕ་ཡུལ་བྱང་སྟག་ལུང་བ་སོང་ལས་ཁུར་ངལ་གསོ་བྱས་ཏེ་བསྡད་ཡོད་པའི་སྐབས་སུ། གཏམ་རྒྱུད་ཀྱི་ཞལ་ཕྱི་མ་བརྩམས་པ་ཡིན་ཟེར་ནི་རེད་ལ། དེ་དང་ན་ད་རྩོམ་པ་པོ་གི་ན་ཚོད་དང་འབྲེལ་བ་ཡོད་པའི་དུས་སྐབས་མི་གཅིག་ནོ་དེ་གི་རྩོམ་པ་པོ་གི་སེམས་ཁམས་དེ་དག་ད་ལྟ་བརྩམས་ཆོས་ཀྱི་ནང་གི་ཐད་ཀར་དུ་མངོན་བཏང་ཟིག་ཟེར་དགོས་ནི་རེད། འདི་དག་འདི་གནས་ལུགས་ངེས་ཅན་ཟིག་རེད། རྒྱུ་མཚན་ཆི་ཟིག་ག་ཟེར་ན་ད་འུ་ཆོ་བོད་ཡིག་ད་གོ་བོད་མི་ཕལ་ཆེ་བ་ཕལ་ཆེར་ཡོངས་རྫོགས་གོ་གི་རེད། ཆོས་ལུགས་ལ་དད་པ་བྱེད་ནི་རེད་ལ། ཆོས་ལུགས་ལ་དད་པ་བྱེད་པ་ཡིན་ད་གོ་ད་ཆོས་ལུགས་ལ་དད་སྟངས་གི་ལ་ཀ་ཡིན་ད་གོ་མྱི་གཅིག་གི་མྱི་ཚེའི་གོ་རིམ་གི་ཁྲོད་ནས་བྱིས་པའི་དུས་དང་གཞོན་པའི་དུས་དར་མའི་དུས་དང་རྒན་པའི་དུས་གི་དུས་སྐབས་སོ་སོ་གི་སེམས་ཁམས་དད་ཕྱོགས་རེད། སེམས་ཁམས་མི་གཅིག་གི། དེ་ཞིག་དེ་དུས་སྐབས་སོ་སོ་གི་རང་གི་ན་ཚོད་དང་འབྲེལ་བའི་སེམས་ཁམས་དང་ཡང་ན་འདི་གི་ཆོས་ལུགས་ལ་དད་པ་གི་དྲག་ཞན་གི་ཆ་དེ་དག་ད་དད་པ་ཆེན་པོ་ཡོད་པ་ཟེར་གོ་ནི་རེད་ལ། དེ་དག་དེ་ཡང་འདྲ་གི་ཙམ་མི་འདྲ་གི། ཕལ་ཆེར་བྱིས་པའི་དུས་དང་གཞོན་པའི་དུས་ལྟ་བུ་རེད་ད་གོ་ཆོས་ལུགས་ལ་དད་པ་ཡོད་ཀྱི་ཡོད་ཀྱི་རེད། དད་པ་བརྟན་པོ་ཡང་ན་འདུན་པ་ཆེན་པོ་དེ་མོ་ཡོད་ཀྱི་རེད་ཟེར་ན་ཡོད་ཀྱི་མ་རེད། ཕལ་ཆེ་བ་ཟིག་ཆི་གི་ཟེར་ན་ད་གཞོན་པའི་དུས་ལྟ་བུ་ཟིག་རེད་ད་གོ་ཕོ་མོ་བར་གི་བརྩེ་དུང་དེ་དག་ད་གཙོ་བོར་གཉེར་བ་རེད། རེད་ལ། ད་ནི་ཡར་ན་ཚོད་ཡོལ་ལེ་དེ་ལོ་50 60་ཟིག་ཐོན་ད་གོ་ད་འུ་ཆོ་ཡུ་རུ་ཡུ་བ་སོང་བ་ར་རྒད་པོ་རྒན་མོ་རིགས་ད་ཟེར་གི་མོ། ད་ལོ་50 60་ཐོན་ད་གོ་ད་ཨོ་ད་མྱི་ཚེ་ཤ་ཚ་ཚར་སོང་ནི་རེད། ཚེ་ཕྱི་མའི་རེ་བ་འགྱོ་རན་གོ་ནི་རེད། དེ་ནི་རྒྱུ་མཚན་གི་ད་མ་ཎི་ཟིག་འདོན། ཆོས་དགེ་བ་ཟིག་སྒྲུབ། ཚེ་ཕྱི་མ་གི་ལམ་གྲོགས་ཟིག་སྒྲིག་ཟེར་གོ་ནི་རེད་ལ། དེ་མོ་ལྟ་བུའི་དེ་དང་ཁྱོད་ད་ད་གཟོད་སྐོར་ར་འགྱོ་རྒྱུ་འདྲ་འདྲ། མ་ཎི་གསོག་རྒྱུ་འདྲ་འདྲ། དེ་འཕྲོ་གི་སྨྱུང་གནས་སྲུང་བ་ལ་སོགས་པ་དེ་མོ་གི་ཆོས་ཀྱི་ཆོ་ག་མང་བོ་ད། སྐོར་དུ་སྔོན་མ་བྱིས་པའི་དུས་དང་གཞོན་པའི་དུས་དེ་ན་ཇེ་མང་ཇེ་མང་བཏང་རྒྱུ་གོ་གི། ད་ཐད་ཀར་གི་གང་འབྲེལ་བ་བཏང་ནི་ཟེར་ན་ཁུ་གི་ལོ་ན་ཚོད་དང་། ན་ཚོད་དང་འབྲེལ་བ་ཡོད་པའི་སེམས་ཁམས་དེ་འབྲེལ་བ་བཏང་ནི་རེད་མོ། རེད་ལ། ན་ཚོད་དང་འབྲེལ་བ་ཡོད་པའི་སེམས་ཁམས་འབྲེལ་བ་ཡོད་བཏང་ནི་རེད་ཡ། དེ་དང་ན་ད་འདིའི་ནང་ན་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་ན་ར་ཕྱེད་སྔ་མ་འབྲི་བའི་སྐབས་སུ་ཕོ་མོ་བར་གྱི་བརྩེ་དུང་གཙོ་བོར་བྱས་ཏེ་བྲིས་ཡོད་པ་དང་། ཕྱེད་ཕྱི་མ་འབྲི་བའི་སྐབས་སུ་ཆོས་ལུགས་གཙོ་བོར་བྲིས་ཡོད་པ་ཁོ་ན་རེད་ལ། ད་རྩོམ་པ་པོ་གི་བརྩམས་ཆོས་རྩོམ་གོ་ནོ་སྐབས་ཀྱི་ཁུ་གི་ན་ཚོད་དང་། ན་ཚོད་དང་འབྲེལ་བའི་སེམས་ཁམས་ཟེར་གོ་ནི་རེད་ལ། དེ་ངེས་པར་དུ་རག་ལས་ཡོད་གི། རག་ལས་ཡོད་དོན་ནི་རྒྱུ་མཚན་གི་གཏམ་རྒྱུད་ཀྱི་ཕྱེད་སྔ་མ་དང་ཕྱེད་ཕྱི་མ་མི་གཅིག་ནོ་རྒྱུ་མཚན་ར་དེ་ནས་བྱུང་བཏང་ནི་རེད་ཟེར་རྒྱུ་དེ་རེད། དེ་འཕྲོ་གི་ད་འདི་གི་རྒྱུ་རྐྱེན་གསུམ་པ་མོ་དེ་དག་དེ་རེད། གཏམ་རྒྱུད་ཀྱི་ཁྲོད་ན། གཏམ་རྒྱུད་ཀྱི་ཁྲོད་ཀྱི་མི་སྣ་གཞོན་ནུ་ཟླ་མེད་དང་དགའ་བའི་རོལ་མཚོ་ད་ཕུ་ནུ་གཉིས་ཀ་རེད། མ་མི་གཅིག་ནོ་འདི་ཕ་གཅིག་རུང་། རེད་ལ། ཕུ་ནུ་འདི་གཉིས་ཀྱིས་ནང་འགལ་དབང་རྩོད་དེ་དག་དེ་ལ་གཞོན་ནུ་ཟླ་མེད་ཁོང་སང་ཐུག་ཟིན་པའམ་ཡང་ན་དེ་ལས་གཡོལ་རྒྱུ་གི་ཆེད་དུ། གཡོལ་རྒྱུ་གི་ཆེད་དུ་ད་འདི་གི་གཞོན་ནུ་ཟླ་མེད་རྒྱལ་པོའི་ཕོ་བྲང་ནས་ཕྱིར་ཐོན་པ། ནགས་ཁྲོད་དགོན་པར་སོང་བ་སོགས་ནི་རེད་ལ། དེ་གི་ཆ་ཡང་ཐོན་ཡོང་གི་ཟེར་ན་ཆ་ཡང་ཐོན་ཡོང་གི། གཏམ་རྒྱུད་ནང་ཁུལ་ལ་ཞིབ་འདི་གི་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ནས་མ་འབྲེལ་ལ་ནས། གཏམ་རྒྱུད་ཁུ་རྐྱང་རྐྱང་བ་ངོས་ནས། གཏམ་རྒྱུད་རྐྱང་བ་ངོས་ནས་བསམ་བློ་བཏང་བར་ད་ཀོ་གཞོན་ནུ་ཟླ་མེད་འདི་དག་འདི་ཨོ་སྔ་ན་འཇིག་རྟེན་འཁོར་བ་སྐྱོང་འདོད་ཡོད་གི། རྒྱལ་སྲིད་ཀྱི་བྱ་བ་སྐྱོང་འདོད་ཡོད་གི། དེ་འཕྲོ་གི་ཡིད་འོང་མ་གི་ལ་ཀར་ཧ་ཅང་དགའ་གོ་གི། དགའ་ནི་མི་ཚད། དཀའ་ལས་མང་བོ་མྱངས་ཏེ་དང་ཆུང་ཡིད་འོང་མ་ལག་ཐོབ་ཐུབ་ཀྱི་ནི་རེད་ལ། ཐོབ་ཐུབ་ཀྱི་ནི་རེད། ལོ་རྒྱུས་གང་དེ་ནགས་ཁྲོད་དགོན་པ་བྱུང་ནོ་རྒྱུ་མཚན་ཆི་ཟེར་ཟེར་ན། སྐབས་ཐོག་དེ་གི་ཁུ་ཡང་སེམས་ཁམས་ཟིག་ག་འབྲེལ་ཡོད་གི། གང་གི་སེམས་ཁམས་ཟེར་ན་རྒྱལ་པོ་རྒྱལ་ས་དེ་ཀོ་ད་ཁུ་གཉིས་ཀ་རྩོད་དགོས་ནི་ཟིག་གི་ལོག་ད་གི། རེད་ལ། དགའ་བའི་རོལ་མཚོ་ཁུ་གཉིས་རྩོད་དགོས་ནི་ཟིག་གི་ལོག་ད་གི་མོ། རྩོད་ན་ཕུ་ནུ་གཉིས་ཀྱི་བར་ཟེར་ན་ཆོག་གི། ཡང་ན་སྤུན་ཟླ་གཉིས་ཀྱི་བར་ཟེར་ན་ཆོག་གི། འདི་ནང་འགལ་དང་ཡང་ན་དབང་རྩོད་ཀྱི་རྙོག་དྲ་ཆེན་པོ་དེ་ཡོང་རྒྱུ་རེད་ལ། དེ་ལ་སུན་སྣང་སྐྱེ་བའམ་ཡང་ན་དེ་ལ་གཡོལ་བའི་ཆེད་དུ་ནགས་ཁྲོད་དགོན་པར་སོང་བ། དེ་ར་བར་གི་ཞིབ་ཏུ་འདང་རྒྱག་ཡོད་ནི་ར། ཕྱོགས་གཞན་པ་ཟིག་ནས་འདང་རྒྱག་ཡོང་བར་ད་ཀོ་སྐབས་ཐོག་དེ་དག་དེ་རྒྱལ་པོ་ཕོ་བྲང་ནང་གཞོན་ནུ་ཟླ་མེད་རྒྱལ་པོ་ཕོ་བྲང་ནང་གི་མ་དེ་ལ་ནགས་ཁྲོད་དགོན་པ་འགྱོ་གོ་ནོ་དེ་དག་དེ་གི་སེམས་ཁམས་དེ་དག་དེ་ར་ཧ་ཅང་མ་དགའ་བའི་མདངས་བསྟན་པ། སེམས་མ་དགའ་བར་ཟེར་ན་ཡབ་རྒྱལ་པོ་གི་བྱ་སྤྱོད། བྱ་སྟངས་ལས་སྟངས་སུ་ཀུན་ནར་ལ་དེ་མ་དགའ་ནོ་གི་བསམ་བློ་ཡང་བསྟན་ཡོད་གི་ཟེར་ན་བསྟན་ཡོད་གི། འུ་ཆོའི་ཨམ་སྐད་གི་ནང་གི་འདི་ཁ་སྐད་གི་ལམ་སོང་ན་བེར་རྒྱག་ལས་སོང་ནོ་དེ་རེད་ལ། རེད་ལ། ཡང་དེ་དག་དེ་རེད། ད་གང་ལྟར་ཀྱང་འདྲ་ཡབ་རྒྱལ་པོ་གི་བྱ་ཕྱོགས་ལས་ཕྱོགས་དེ་མ་དགའ་ནོ་གི་མདངས་ཡང་འདི་ན་བསྟན་ཡོད་གི། གཏམ་རྒྱུད་ངེས་ཐད་རྐྱང་བ་ནས་བལྟས་སོང་ད་ཀོ་གཞོན་ནུ་ཟླ་མེད་འདི་དག་འདི་ནགས་ཁྲོད་དགོན་པ་འགྱོ་གོ་ནོ་འདི་མོ་གི་རྒྱུ་རྐྱེན་འདྲ་ཡོད་གི་ཟེར་ན་རྒྱུ་རྐྱེན་ཡོད་གི། ཡབ་རྒྱལ་པོ་གིས་མཛེས་སྡུག་མེ་ཏོག་བླངས་པ་དང་བླངས་པར་མ་ཟད། རྒྱལ་པོ་རྒྱལ་ས་ལ་མཛེས་སྡུག་མེ་ཏོག་གི་བུ་བསྐོ་རྒྱུ་ཡིན་པ་དེ་ཁས་བླངས་བཏང་ནི་ལ། དེ་མ་དགའ་བའི་ཉམས་དང་མ་དགའ་བའི་མདངས་དེ་བསྟན་ནས་ར་ད་བེར་རྒྱག་གི་ཚུལ་དུ། གང་ང་སོང་ནི་ར། ནགས་ཁྲོད་དགོན་པ་སོང་ནི་ར་ལ། འོ་དེ་དག་དེ་གཏམ་རྒྱུད་ངེས་ཐད་རྐྱང་བ་ནས་བཤད་ཡོང་ར་ད་ཀོ་དེ་འདང་རྒྱག་དགོས་གི། དེ་ཡང་ཆི་གི་ད་སྤྱི་ཆ་ནས་ལོ་རྒྱུས་རྒྱབ་ལྗོངས་དང་འབྲེལ་ལས་ཡོང་ན་ཆོག་གི། སྤྱི་ཆ་ནས་བལྟས་ཡོང་ར་ད་ཀོ་གང་ལྟར་ཀྱང་ར་འདི་གི་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་བཏང་ནི་ལ། འོ་དེ་དག་དེ་རེད། དེ་ཡིན་པ་མ་གཏོགས། དེ་གི་བརྩམས་ཆོས་ནང་ན་བཤད་གོ་ནོ་གི་བརྗོད་གཞི་དངོས་ནི་གང་རེད་ཟེར་ན། དུས་རབས་18པ་གི་བོད་ཀྱི་སྤྱི་ཚོགས་སོགས་མཚོན་དགོས་ཟེར་དེ་གའི་གདེང་འཇོག་ཡོད་གོ་ནི་རེད་གོ། ད་འདི་གདེང་འཇོག་བྱེད་སྟངས་གི་ལ་ཁ་ན་ད་བར་གྲ་རྣམ་པ་གཉིས་ཡོད་ནི་ཐ། ལ་ལ་ཟིག་གི་ཁུ་གི་བརྗོད་བྱ་དེ་དག་དེ་མ་གཞི་གཙོ་བོ་གང་འབབ་གི་ཞིག་ནི་རེད་ཟེར་ན། བརྗོད་བྱ་གཙོ་བོ། གཏམ་རྒྱུད་ཀྱི་ཕྱེད་ཕྱི་མ་ལ་གང་འབབ་གི་ཞིག་དེ་དང་ཆུང་ངུ་ནི་རེད། འོ་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་ན་ཆོས་ལུགས་ཀྱི་ལྟ་བ་ཁྱབ་བསྒྲགས་ཀྱི་གོ་བ་དེ་ཟེར་ནི་རེད། དེ་ཅང་གོ་ཁུ་གི་གཞི་འཛིན་ས་གཙོ་བོ་གཏམ་རྒྱུད་ཀྱི་ཕྱེད་ཕྱི་མ་ཡི་དང་ནི་ལ། སྐོར་ཙིག་གི་གཏམ་རྒྱུད་ཀྱི་ཕྱེད་སྔ་མ་ཡིན་ནི་རེད། སྔ་མ་ཡི་དེ་དང་ཆུང་ངུ་ཆི་ཟིག་ཟེར་ཟེར་ན། འདིའི་ནང་ན་མཚོན་གོ་ནོ་ཆོས་ལུགས་ཀྱི་ལྟ་བ་ཁྱབ་བསྒྲགས་བྱེད་གོ་ནོ་ད་གཙོ་བོ་རེད་ཟེར་ན་མ་རེད། དེ་ར་ཡོད་ཅོ་ཡོད་གི། ཡོད་ཅོ་ཡོད་གི་ར། གཙོ་བོ་ནང་གི་གཙོ་བོ་ད་གང་རེད་ཟེར་ན། དུས་རབས་18པ་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་ཟེར་གོ་ནི་རེད་ལ། དེ་ཡི་ཟེར་དེ་དང་ཆུང་ངུ་ད་ད་བར་འུ་ཆོས་འདི་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདི་གོ་འདི་འུ་ཆོས་བོད་ཀྱི་བརྩམས་སྒྲུང་ངམ་ཡང་ན་སྒྲུང་རྩོམ་གྱི་ཆེས་ཐོག་མ། དང་པོ་ཟེར་ནི་རེད་ལ། དེ་བརྩི་དགོས་ནོ་རྒྱུ་མཚན་ར་དེ་དག་དེ་རེད། དེ་ནས་བྱུང་ནི་རེད། ཡ་དེ་ལྟ་ན་ད་དེ་མན་ཆད་ནས་འུ་ཆོས་ཆི་བཤད་ཀྱི་ཡིན་ཟེར་ན་འདི་གི་རྩོམ་སྟངས་ཀྱི་ཁྱད་ཆོས་རེད། སྒྱུ་རྩལ་ཁྱད་ཆོས་སམ་ཡང་ན་རྩོམ་སྟངས་ཀྱི་ཁྱད་ཆོས་ཟེར་གོ་ནི་རེད་ལ། འདི་དག་འདི་བཤད། བསླབ་གཞི་གི་ཤོག་ངོས་296གི་ལ་ཁ་དེ་རེད། ད་སྤྱི་ཆ་ནས་བལྟས་ཡོང་བར་ད་ཀོ་འདི་མེ་ལོང་མའི་ལུགས་ལྟར་བརྩམས་ཡོད་པ་རེད། མེ་ལོང་མའི་ལུགས་ལྟར་བརྩམས་ཡོད་ནོ་རྒྱུ་མཚན་གྱིས། ཚིག་གི་སྡེབ་སྦྱོར་ལེགས་ཤིང་རྒྱན་ཕུན་སུམ་ཚོགས་པས་བྲིས་ཡོད་པ་དག་གཅིག་རེད། དེ་འཕྲོ་གི་འཆར་ཡན་གྱི་མདུན་སྒོར་རྣམ་པར་རྒྱལ་བའི་མཛེས་རྟོག་གི་ཚོར་བ་ལྷང་ལྷང་སྐྱེས་པ་དག་གཅིག་རེད། དེ་འཕྲོ་གི་གཏམ་རྒྱུད་ཀྱི་གོ་རིམ་ཆ་ཚང་ཞིང་ཛ་དྲག་གི་རང་བཞིན་ལྡན་པ། ད་ལྟ་རེད། གཏམ་རྒྱུད་ཀྱི་གོ་རིམ་འདི་བཀོད་སྒྲིག་བྱེད་སྟངས་ཀྱི་རྣམ་པ་གི་ལ་ཀ་གི་ཛ་དྲག་ཅན་པ་གི་ལུགས་དང་ནི་རེད་ལ། འོ་དེ་དག་ཛ་དྲག་གི་རང་བཞིན་ལྡན་པ་དེ་རེད། དེ་འཕྲོ་གི་ད་གི་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པ་མཛེས་ཤིང་ཡིད་དུ་འོང་བ་གསོན་ཉམས་ལྡན་པ། དེ་འཕྲོ་གི་མི་སྣའི་ཆ་བྱད་བྲིས་པ་ལ་རི་མོའི་ཁྱད་ཆོས་ལྡན་པ། དེ་ནས་མི་སྣའི་རང་གཤིས་ཐུན་མོང་མ་ཡིན་པ་མང་བོ་འབྲི་བཞེངས་བྱས་ཡོད་པ། དེ་འཕྲོ་གི་ད་གཡུལ་གྱི་རྣམ་པ་བྲིས་པ་ལ་འཇིགས་རྔམ་ལྡན་པ། དེ་རེད། རེ་རེ་བཞིན་དུ་འོང་ན་ཐོག་མར་འུ་ཆོས་འདི་ནས་ལྟ་རྒྱུ། ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པ་ལ། མཛད་པ་མཛེས་ཤིང་ཡིད་དུ་འོང་བ་འདི་རེད་ལ། ད་འདི་ན་དཔེ་གཞི་གི་དཔེ་གཞི་ཟིག་གཉིས་ཡོད་ནོ་འདི་གཅིག་ཆི་ཟིག་ཟེར་ན་སྲིད་པའི་རྒྱན་གྱིས། ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པ་དང་། གཉིས་པ་མོ་གང་རེད་ཟེར་ན་ཡིད་འོང་མ་དང་སྲིད་པ་གཞོན་ནུ། གཞོན་ནུ་ཟླ་མེད་འདི་ཆོ་གསུམ་ཁོ་ནགས་ཁྲོད་དབེན་པ་ན་ཆོས་དོན་དུ་གཉེར་དགོས་ནི་སྐབས་སུ་ནགས་ཁྲོད་དབེན་པ་གི་ནགས་ཁྲོད་དེ་གི་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་པ་སོགས་ནི་རེད་ལ། དེ་ནས་ཚུལ་དེ་རེད། འདི་ཆེས་གསལ་ཐག་ཤེས་བཏང་ཆོག་གི། མཉམ་འཇོག་དགོས་རྒྱུ་ཟིག་གཅིག་ཡོད་ནོ་འདི་ན་གསལ་ཁ་འདོན་རྒྱུ་ཡང་ན་གསལ་བཤད་བྱེད་དགོས་རྒྱུ་ཟིག་གཅིག་ཡོད་ནོ། འདི་ན་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་བྱེད་པའི་ཁྲོད་ན། འདི་གི་རྩྭ་རྩི་ཤིང་འདབ་ཆགས་དང་བྱིའུ་ལྟ་བུ་ན་ཆོག་གི། འདི་དག་འདི་འབྲི་སྟངས་ཀྱི་རྣམ་པ་ལ་ག་གི་ཡང་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་གི་ཟེར་ན་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཆེན་པོ་ཐེབས་ཡོད་གི། ཆི་ག་བྲིས་ཡོད་གི་ཟེར་ན། བོད་རང་ས་རང་ཡུལ་ན་མེད་པ་དམའ་བའི་ས་ཁུལ་མ་གཏོགས་བོད་ན་མེད་ནོ། དྲོ་བའི་ས་ཁུལ་ཟེར་གོ་ནི་རེད་ལ། དེ་ན་ཡོད་ནོ་གི་རྩྭ་དང་རྩི་ཤིང་མང་ང་འདབ་ཆགས་ལ་སོགས་པ་མང་ང་བྲིས་ཡོད་གི། དཔེ་འཇོག་རྒྱུ་ན་བྱ་ག་ལ་པང་ཀ་ལྟ་བུ། དེ་འཕྲོ་གི་ད་ཤིང་གི་ནང་གི་ཨ་ཤོ་ཀ་ལྟ་བུ། དེ་མོ་མང་ང་བྲིས་ཡོད་བཏང་ནི་རེད། པེ་དཀར་གྱི་ཤིང་ལྟ་བུ་ཟེར་གོ་ནི་རེད་ལ། འདི་མོ་མང་ང་བྲིས་ཡོད་གི། དེ་ད་འདི་ཐད་ཀར་གི་རྒྱ་གར་རྩོམ་རིག་མེ་ལོང་མ་དང་འབྲེལ་བའི་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཆེན་པོ་ཐེབས་སོང་ཟེར་གོ་ནི་རེད་ལ། དེ་དག་དེར། ངོ་མ་འདི་སྐད་བྲིས་བཏང་ཟེར། ད་ལྟའི་ལག་ལེན་གྱི་ཁྲོད་ནས་འུ་ཆོས་འདང་རྒྱག་རྒྱུ་ཟེར་ནོ་འབྲི་གོ་ནི་སྐབས་སུ། ད་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་མཛད་གོ་ནི་སྐབས་སུ་ར། གཞན་པ་གི་ཤུགས་རྐྱེན་དེ་དག་དེ་དེ་འདྲ་ཐེབས་ན་ལེགས་པོ་རེད་ཟེར་ན་མ་རེད། ཆི་ཟིག་རེད་ཟེར་ན། དཔེ་འཇོག་རྒྱུ་ན་རྩྭ་དང་རྩི་ཤིང་ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་གོ་ནི་སྐབས་སུ་ར། བོད་གི་ས་ཆ་ངོ་མ། རྩྭ་དང་རྩི་ཤིང་བར་ད་སྐོར་ར་བོད་ས་བོད་ཡུལ་ན་ཡོད་པ་ཟེར་གོ་ནི་རེད་ལ། དེ་མོ་བྲིས་སོང་ན་ད་འགྲིག་གི་རེད། འགྲིག་གི་རེད། དེ་མ་གཏོགས་དམའ་བའི་ས་ཁུལ་ན་མ་གཏོགས་མཐོ་བའི་ས་ཁུལ་ན་མེད་ནོ་འདི་མོ་ལྟ་བུ་བྲིས་བར་ད་ཀོ་བོད་མི་རྣམས་ཀྱི་འཚོ་བ་དང་། ཐག་ཅང་ཡོད་ཅི་རང་བ་ཅོ་ནི་རེད་ལ། དེ་མོ་གི་ཆ་བོ་གི། ད་གང་ལྟར་ཀྱང་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་འདི་འབྲི་བར་ད་ཀོ། རྒྱུན་སྤྱིར་བཏང་གི་སྒྱུ་རྩལ་མཚོན་ཐབས་ཀྱི་ལམ་ནས། མེ་ལོང་མའི་ལུགས་ལྟར་བྲིས་གཏོང་ནི་རྒྱུ་མཚན་གྱིས་དེ་དང་དེ་འབྲེལ་གྱི་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ནི་ཆེན་པོ་ཐེབས་ཡོད་གི་ཟེར་ན་ཆེན་པོ་ཐེབས་ཡོད་གི། རྒྱ་གར་རྩོམ་རིག་གི་ཤུགས་རྐྱེན་འདི་གཏམ་རྒྱུད་ཀྱི་གོ་རིམ་བཀོད་སྒྲིག་བྱེད་སྟངས་ཀྱི་ལ་ཀ་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་ཡོད་པ་མ་གཏོགས། ཡུལ་ལྗོངས་དང་ཁོར་ཡུག་ཞིབ་འབྲི་སྟངས་བྱེད་གོ་ནི་སྐབས་སུ་ར་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་དགོས་ཟེར་གོ་ནི་རེད་ལ། འོ་དེ་དག་དེ་རེད། དེ་འཕྲོ་ད་མི་སྣའི་ཆ་བྱད་དང་། མི་སྣའི་ཆ་བྱད་ཞིབ་འབྲི་མཛད་ཡོད་པ་རེད། མི་སྣའི་ཆ་བྱད་ཞིབ་འབྲི་མཛད་ཡོད་པ་འདི་ཧ་ཅང་ཞིབ་ཕྲ་ཡིན་པ། དེ་ནི་རྒྱུ་མཚན་གྱིས་ཐང་ག་གི་ཞལ་ཡོད་ཞེས་པ་ལྟར་དུ། མཛེས་ཤིང་བཀྲག་མདངས་ལྡན་པ་ཟེར་ན་ཆོག་གི། སྣང་བརྙན་མངོན་སུམ་པ་ཟིག་མིག་ལམ་འཆར་ཡོང་ནོ་གི་དེ་མོ་གི་མྱོང་བ་སྐྱེ་ཐུབ་པ་རེད། འདི་ན་དཔེ་གཞི་ཟིག་གཅིག་ཡོད་ནོ། ཡིད་འོང་མ་དང་གཞོན་ནུ་ཟླ་མེད་གཉིས་ཀ་ཐོག་མར་འཕྲད་པའི་སྐབས་སུ། ཡིད་འོང་མ་གི་ལུས་ཀྱི་སྐྱེ་མཆེད། གོན་པ་ཅི་ཞིག་གོན་པ་ཟེར་གོ་ནི་རེད་ལ། རྒྱན་ཆས་ཅི་ཞིག་སྤྲས་ཡོད་པ་དེ་ད་གསལ་བོ་ཡོངས་རྫོགས་གསལ་བོ་གསལ་བོ་ལས་བྲིས་བྱུང་ནི་རེད། འདི་འོ་ན་དང་མ་དུས་རབས་རིམ་བྱུང་གི་རྩོམ་ཡིག་བྱེད་དུས་སྐབས་ནས་ར་ངོ་སྤྲོད་ཡོད་ན་ཐང་། ད་ཆི་ཟེར་ཟེར་ན་འབྲི་གོ་ནི་སྐབས་སུ་ར་ལུས་ཀྱི་བྱེ་བྲག་རེ་རེ། བྱེ་བྲག་རེ་རེ་ནི་གོས་དང་རྒྱན་ཅི་ཞིག་བཏགས་ཡོད་པ་དེ་གསལ་བོ་གསལ་བོ་ལས་བྲིས་བྱུང་ནི་རེད། ཡིད་འོང་མ་ལྟ་བུར་ད་ཀོ་སྐྲ། ཐོད་པ། སྨིན་མ། རྫི་མ། མིག་སྣ། འགྲམ། འདི་གི་མཁུར་ཚོས། དེ་ནས་ཁ། སོ། མགྲིན་པ་ལ་སོགས་པ་ཟེར་གོ་ནི་རེད་ལ། ལུས་ཀྱི་བྱེ་བྲག་དེར་ཡོངས་རྫོགས་རབ་དང་རིམ་པ་ལས་གསལ་བོ་གསལ་བོ་ལས་བྲིས་ནོ་རྒྱུ་མཚན་གྱིས་འུ་ཆོའི་ཀློག་པ་པོ་ཐམས་ཅད་ལ་མཚོན་རྒྱུ་ཡིན་ན། ཐང་ག་གི་ཞལ་ཡོད་ཞེས་པ་ལྟ་བུ་དེ་མོ་གི་བཀྲག་མདངས་ལྡན་པའི་ཉམས་སྣང་སྐྱེ་ཐུབ་པ་དང་། ཡང་ན་མི་སྣ་དང་དངོས་སུ་མཐོང་ཐུབ་པ་ཟེར་གོ་ནི་རེད་ལ། དེ་མོ་གི་མྱོང་ཚོར་སྐྱེ་ཐུབ་པ་རེད། དེ་དང་དེ་བཞིན་གྱི་འདིའི་ནང་ན་ཡང་འུ་ཆོས་ལྟ་འགྱོ་རེ་ར། གོན་པ་གོན་སྟངས་ཀྱི་ལ་ཀ་ན་བོད་མོ་ཟིག་གི་རྣམ་པ་ལས་བཞེངས་སྐྲུན་བྱས་ཡོད་གི་ཟེར་ན་བཞེངས་སྐྲུན་བྱས་མེད་གི། ཡང་དམའ་བའི་ས་ཁུལ་ན་ཡོད་ནོ། དམའ་བའི་ས་ཁུལ་གྱི་གོན་པ་གོན་སྟངས་ཟེར་གོ་ནི་རེད་ལ། ཕྱི་གསལ་ནང་གསལ་གྱི་གོས་གོན་པ་ལྟ་བུ་ཟེར་གོ་ནི་རེད་ལ། དེ་མོ་གི་ཆ་གི་ཡང་བྲིས་ཡོད་གི་ཟེར་ན་བྲིས་ཡོད་གི། བྲིས་ཡོད་གི་ར། འདི་རྒྱ་གར་རྩོམ་རིག་གི་ཤུགས་རྐྱེན་ཐེབས་སོང་ནོ་ཁོ་ཐག་རེད། དེ་འཕྲོ་གི་ད་མི་སྣའི་རང་གཤིས་ཐུན་མོང་མ་ཡིན་པ་མང་པོ་འབྲི་བཞེངས་བྱས་ཡོད་པ་དེ་རེད། དཔེ་འཇོག་རྒྱུ་ན་འུ་ཆོས་འདི་ནང་ན་དཀར་ཕྱོགས་ཀྱི་མི་སྣ་དང་ནག་ཕྱོགས་ཀྱི་མི་སྣ་མང་བོ་ཡོད་གི་མོ། དཀར་ཕྱོགས་ཀྱི་མི་སྣ་མཚོན་རྒྱུ་བྱས་ན་འདི་གི་གཞོན་ནུ་ཟླ་མེད། ཡིད་འོང་མ། སྲིད་པ་གཞོན་ནུ་ལྟ་བུ་རེད་ལ། དེ་མོ་ལྟ་བུ་རེད། དཔེ་འཇོག་རྒྱུ་ན་གཞོན་ནུ་ཟླ་མེད་ལ་མཚོན་རྒྱུ་ཡིན་ན་དཔའ་ཞིང་རྟུལ་ཕོད་པ། ཤེས་རབ་ལྡན་པ། བློ་གྲོས་ཀྱི་འཇུག་པ་ཡངས་པ། མི་ཡ་རབས་ཀྱི་སྤྱོད་ཚུལ་དང་ལྡན་པ། བྱམས་དང་སྙིང་རྗེ་གི་བདག་ཉིད་ཅན་ཡིན་པ་ལྟ་བུ་དེ་མོ་ཞིག་གི་སྐྱེས་བུ་དམ་པ་ཟེར་གོ་ནི་རེད་ལ། དེ་མོ་ཟིག་གི་ཚུལ་དུ་འབྲི་བཞེངས་བྱས་ཡོད་པ། ཡིད་འོང་མ་དང་མཚོན་རྒྱུ་ཡིན་ན་ར་སྐྱེ་གཟུགས་མཛེས་པར་མ་ཟད། མཛངས་མའི་ཡོན་ཏན་དང་ལྡན་པ། རང་གི་མཛའ་བོ་ལ་སེམས་རྩེ་གཅིག་ཏུ་གཏད་པ་ཟེར་གོ་ནི་རེད་ལ། དེ་མོ་ལྟ་བུ་གི་མི་སྣ་ཟིག་གི་འབྲི་བཞེངས་བྱས་ཡོད་གི། བྱས་ཡོད་གི་ར། ཕལ་ཆེར་འདི་མཐའ་གཅིག་ཏུ་ཐག་གིས་བཅད་བཏང་ན་ར་དཀའ་མོ་དཀའ་མོ་ཟིག་རེད། ཡིད་འོང་མ་གི་གཤིས་ཀ་ལ་ཀ་ན་གཤིས་ཀ་གཉིས་ཅན་པོ་ཟེར་གོ་ནི་རེད་ལ། དེ་མོ་གཤིས་ཀ་ཟིག་ར་ཕལ་ཆེར་ལྡན་ནི་ཟིག་ར་གི་ཞིབ་ཏུ་བལྟས་སོང་ར་ད་གོ། རྒྱུ་མཚན་ཆི་ཟིག་ཟེར་ན་སྔ་མ་ར་ད་གོ་སྲིད་པ་གཞོན་ནུ་ལ་ཀ་ཞེ་གི་དགའ་བོ་ནི་ར། དེ་ནི་མ་གི་ཧ་ར་འཕྲོག་སོང་ནོ་གི་ཞིག་གི། སྣང་བ་འབུམ་ལྡན་གི་རྒྱལ་ཁབ་འཕྲོག་སོང་ར་ད་གོ། ལྷ་ལས་ཕུལ་བྱུང་གི་ལ་ཀ་ཐད་གི་མེད་གི་ར། མཚམས་མཚམས་མ་ཡང་ཧ་ར་རང་དབང་མེད་པར་གཞན་གྱི་གཡོ་འོག་ཏུ་ཚུད་པ་མ་རེད་དྲ། བཀོད་འདོམས་ཀྱི་དབང་དུ་མངའ་འོག་ཏུ་འགྲོ་བ་ཟེར་གོ་ནི་རེད་ལ། ལངས་ཕྱོགས་དེ་འདྲ་བརྟན་པོ་བརྟན་པོ་ཟིག་ཡོད་གི་ཟེར་ན་བརྟན་པོ་བརྟན་པོ་ཟིག་མཚམས་མཚམས་མ་ཡོད་པ་དང་མཚམས་མཚམས་མ་མེད་པ་ཟེར་གོ་ནི་རེད་ལ། དེ་མོ་གི་ཆ་ཡང་བྱུང་གོ་གི། བྱུང་གོ་ནི་རྒྱུ་མཚན་གི་ཁི་གི་མི་སྣ་འདི་གི་གཤིས་ཀ་ལ་ཀ་མཚོན་རྒྱུ་ཡིན་ན་双重 ཟེར་ནི་རེད་ལ། དེ་གི་གཉིས་ད་ནི་དེ་མོ་གི་ཚིག་ར་ཡོད་གི། དེ་འཕྲོ་གི་སྲིད་པ་གཞོན་ནུ་རེད། སྲིད་པ་གཞོན་ནུ་རེད་ད་ཁོ་ད་འཇིགས་པ་མེད་པའི་སྙིང་སྟོབས་པ་ཐབས་ལ་མཁས་པ་རང་གི་རྗེ་བོ་ལ་ནམ་ཡང་བློ་ཉེ་བ། སེམས་དཀར་བ་ཡིན་པ་ཟེར་གོ་ནི་རེད་ལ། དེ་དག་གོ་དེ་རེད། ད་འདི་གི་འདི་དང་འབངས་འཁོལ་གཉིས་ཀ་ཐད་ཀར་གི་ཁ་གཏད་ལ་ལངས་བཏང་འདུག་དྲང་ཕྱོགས་གི་མི་སྣ་ཅང་ལ་དྲང་ཕྱོགས་གི་མི་སྣ་དང་ལྡོག་ཕྱོགས་གི་མི་སྣ་གཉིས་ནས་འདམ་མོ། དཀར་ཕྱོགས་གི་མི་སྣ་དང་ནག་ཕྱོགས་གི་མི་སྣ་གཉིས་ནས་འདམ་མོ། རེད་ལ། འོ་དེ་རེད། ད་ནག་ཕྱོགས་གི་མི་སྣ་ཚ་མཚོན་རྒྱུ་ཡིན་ན་ད་གོང་ནས་བཤད་གི་ད་ནོ་འབངས་འཁོལ་དྲི་བློ་གྲོས་ཀྱི་འཇིགས་པ་མེད་པ་སྡར་མའི་རང་བཞིན་ཅན། དེ་མོ་རེད། ད་སྲིད་པ་གཞོན་ནུ་ར་ཁི་གཉིས་ཁ་གཏད་ལ་ལངས་བཏང་ནི་རེད་མོ། དེ་འཕྲོ་གི་ཀ་གི་སྲིད་པའི་རྒྱན་གི་བློན་པོ་པདྨའི་མྱུ་གུ་རེད་གོ། པདྨའི་མྱུ་གུ་ལྟ་བུར་ད་ཁོ་འདོད་ཧམ་ཆེན་པོ་ཡོད་པ་གཡོ་སྒྱུའི་བདག་ཉིད་ཅན་ཡིན་པ། དེ་ནོ་རྒྱུ་མཚན་གི་རྒྱུ་ནོར་མང་བོ་བླངས་ནོ་ཡན་ཆད་གི་ཁུ་གི་ཞི་མོ་དེ་དག་དེ་པདྨའི་མྱུ་གུ་མར་གོ། མཛེས་སྡུག་མེ་ཏོག་མཐའ། མཛེས་སྡུག་མེ་ཏོག་དེ་གོ་དེ་གལ་ཏེ་སྲས་བྱུང་བཏང་ན་རྒྱལ་སྲིད་ལ་འདི་གི་མཛེས་སྡུག་མེ་ཏོག་གི་སྲས་རྒྱལ་སྲིད་ཀྱི་བྱ་བ་བསྐོ་དགོས་སྐོར་ནོ་དེ་ར་གཡོ་སྒྱུ་ཚད་ལས་ཡོང་ནི་རེད་མོ། འོ་དེ་མོ་ལྟ་བུ། དེ་འཕྲོ་གི་ད་ལྷ་ལས་ཕུལ་བྱུང་རེད། ལྷ་ལས་ཕུལ་བྱུང་རེད་ད་ཁོ་ཡང་ལྷ་ལས་ཕུལ་བྱུང་ར་གང་གཉིས་ཁ་གཏད་གི་ལངས་བཏང་ནོ་ཟེར་ན་འདི་གི་གཞོན་ནུ་ཟླ་མེད་དྲི་གཉིས་ཁ་གཏད་གི་ལངས་བཏང་ནོ། ད་དེ་ལས་ལྡོག་པ་རེད་མོ། འཇིག་རྟེན་གྱི་བྱ་བའི་རྣམ་གཞག་ལ་ཤིན་ཏུ་རྨོངས་པ། ཅི་ཡང་མི་ཤེས་པ། ལས་འབྲས་ལ་ཡིད་ཆེས་མེད་པ། བྱམས་དང་སྙིང་རྗེ་མེད་པ། དུས་རྒྱུན་དུ་མངའ་ཁོངས་ཀྱི་མི་དང་འབངས་མི་ཐམས་ཅད་ལ་འཆིང་བ་དང་། གསོད་པ་བརྡེག་པ་ལ་སོགས་པ་གཅར་རྡུང་འཁོར་གསུམ་ཡོད་གི་ཀུན་ནར་ལ། དེ་མོ་གི་མི་དགེ་བའི་ལས་ལ་བག་མེད་དུ་སྤྱོད་གོ་ནོ་གི་དེ་མོ་མི་ཐ་ཤལ་བ་ཟིག་གི་འགྲུབ་བཞིན་ཡོད་ནི་རེད་མོ། འདི་མོ་ལྟ་བུའི་དེ་དང་ཁྱོང་ནི་ར་དཀར་ཕྱོགས་དང་ནག་ཕྱོགས་གི་མི་སྣ། གསོན་ཉམས་ལྡན་པ་འགྲེང་ཚུགས་ཡོད་པ་ཅན་ཟིག་ཀུན་ནར་ལ། དེ་མོ་མང་པོ་འགྲུབ་བཞིན་ཡོད་པ་འདི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་རྩོམ་སྟངས་ཁྱད་ཆོས་གསུམ་པ་མོ་རེད་ལ། དེ་འཕྲོ་གི་ད་རྩོམ་སྟངས་ཁྱད་ཆོས་བཞི་བ་མོ་རེད། བཞི་བ་མོ་གི་ལ་ཀ་ན་གཡུལ་འགྱེད་པའི་རྣམ་པ་བྲིས་པ་འཇིགས་རྔམ་ལྡན་པ་དེ་དག་དེ་རེད། གཡུལ་འགྱེད་པའི་རྣམ་པ་འཇིགས་རྔམ་ལྡན་པ་ཡིན་པའི་རྒྱུ་མཚན་འདི་ཆི་ཟིག་བཤད་ནི་ཡིན་ཟེར་ན། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་ནང་ན། སྣང་བ་འབུམ་ལྡན་གྱི་རྒྱལ་ཁབ་ར་སྲིད་པའི་རྒྱན་གྱི་རྒྱལ་ཁབ་ཀྱི་དམག་གཉིས་ཀ་གཡུལ་འགྱེད་གོ་ནོ་གི་གནས་ཚུལ་དེ་བྲིས་ནོ་ད་འཇིགས་རྔམ་ལྡན་པ་རེད། ད་འཇིགས་རྔམ་ལྡན་པ་གོ་ནོ་འདི་འུ་ཆོས་ཆི་གོ་ནི་ཡིན་ཟེར་ན་གོ་ཁ་སླ་མོ་ལས་བཤད་སོང་ན་མྱི་གཅིག་གཉིས་གསུམ་ཡང་ན་མྱི་ལྔ་བཅུ་ཐམ་པ་ཟིག་དེ་འདི་ས་ཟིག་ན་གཡུལ་འགྱེད་གོ་ནོ་དེ་མོ་ཟིག་གི་མྱིང་འཇིགས་རྔམ་ལྡན་པ་རེད་ཟེར་ན་མ་རེད། མྱི་བརྒྱ་ཕྲག་མང་བོ་སྟོང་ཕྲག་མང་བོ་མྱི་ཁྲི་ཕྲག་མང་བོ་གྲོག་ཚང་རྡོལ་བ་ལྟར་དུ། སྐབས་གཅིག་ག་ལག་འདྲེས་ནས་རེད་ར། གཡུལ་འགྱེད་གོ་ནི་རེད་ལ། དེ་ལྟ་བུ་ད་ཁོ་ད་གཡུལ་འགྱེད་པའི་རྣམ་པ་འཇིགས་རྔམ་ལྡན་པ་རེད། འུ་ཆོས་གློག་བརྙན་ར་དེ་ན་རིག་རྒྱུ་གི་མོ། ཕྱི་གླིང་བ་གི་གློག་བརྙན་ཐི་ལོ་ཡི་ལྟ་བུ། འུ་ཆོས་འདི་ཀྲུང་གོ་ནས་ཕབ་སྐྲུན་བྱས་ནོ་གི་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ལྟ་བུ། ཆུ་འགོ་གཏམ་རྒྱུད་ལྟ་བུ་དེ་མོ་ནང་ན་ཆུ་འགོ་གཏམ་རྒྱུད་གི་ར་བཞུགས་ཚར་གོ། རེད་ལ། དེ་ན་ད་ཅི་གོང་ནས་བཤད་ནོ་དེ་གོ་ཐུབ་གི། ཐང་ཆེན་པོ་ནས་དགྲ་དང་རང་ཕྱོགས་གི་དམག་མང་བོ་གྲོག་ཚང་རྡོལ་བ་ལྟར་དུ་ད་ལག་འདྲེས་ཏེ་གོ་ནི་རེད་ལ། དེ་མོ་ལྟ་བུར་ད་ཁོ་ད་གཡུལ་གྱི་རྣམ་པ་བྲིས་པ་འཇིགས་རྔམ་ལྡན་པ་རེད། དེ་རེད། དཔེ་བརྗོད་ལ་ཆི་དེ་རེད་ར་འདི་ན། འཇིགས་རྔམ་ལྡན་པ་ནོ་འདི་ནས་ཤེས་ཐུབ་གི། ཆི་འདི་ཀ་གཉིས་པ་མོ་དེ་གོ། དཔེ་གཞི་གཉིས་པ་མོ་འདི་དེ་ར། རྟ་དང་གླང་པོ་ཤིང་རྟར་བཅས། འཐབ་པའི་སྒྲ་ཡིས་ས་གཞི་ཡང་། འདར་ཞིང་གཡོ་བའི་ཉམས་དང་ལྡན། མྱིག་འཕྲུལ་བསྣུན་པའི་སྦྱོར་བ་ཡིས། ཕན་ཚུན་གཅེས་པའི་གོ་ཆ་དང་། གྱོན་འཕན་བཞོན་པ་ལ་སོགས་པ། འགྱེལ་ཞིང་ལྷག་ཏུ་མི་སྡུག་གྱུར་ཟེར་གི། དེ་མོ་གོ་རྒྱུ་མེད་ཀ། མདའ་འཕངས་བཏང་ཐ་གོ། དགྲ་དང་རང་ཕྱོགས་ཀྱི་ཕན་ཚུན་གྱི་སྐྱེ་བོ་ཐམས་ཅད་ཀྱི་གོ་ཆ་ཟེར་ཐ་གོ། ཁྲབ་དང་མོ་གོ་ལ་ཀ་མདའ་ཟུག་སོང་ནི་རེད་ལ། དེ་འཕྲོ་གི་བཞོན་པ་རེད་མོ། བཞོན་པ་ཟེར་ཐ་གོ་བཞོན་པ་རྟ་གི་ལ་གི་ར། རྟ་གི་ལ་ཀ་མདའ་ཕོག་ནི་རེད། འགྱེལ་གོ་ནོ་དེ་མོ་ལྟ་བུ་གི། དེ་འཕྲོ་གི་ད་མགྲིན་པ། གཤགས་པའི་མགྲིན་པ་བཅིངས་གྱུར་ཅིང་། ལྕགས་ཀྱི་དམྱལ་བ་ནས་བཟུང་བ། དེ་དག་རྣམས་ནི་དུད་འགྲོ་ལྟར། ཁྱི་བཞིན་འགྲེང་བའི་བརྟུལ་ཞུགས་བླངས། ད་དམག་ཕ་རོལ་པོ་ལ་ཀ་གཤགས་པ་བཏབ་སྟེ་དང་ཆུང་མགྲིན་པ་ནས་བཅིངས་བཏང་ནི་རེད་ལ། ལ་ལ་གི་ལྕགས་ཀྱུ་ཁྱེར་སོང་ནས་དམྱལ་བ་ནས་བཟུང་བཏང་ད་དྲུད་བཏང་ནི་རེད། རྟ་ཐོག་ནས་དྲུད་ལས་སོང་ད་ཀོ། གཞན་པ་བོ་དེར་ཡོང་ཚོ་ཀོ་ཁྱི་བཞིན་དུ་བཞི་མི་འགྲེང་ཀ་མེད་རེད་ལ། དྲུད་ལས་འཇུག་ནོ་རྣམ་པ་དེ་དག་དེ་རེད། ད་འདི་མོ་ཆེ་གློག་བརྙན་ལྟ་བུ་ནང་ན་རིག་རྒྱུ་ཡོད་གི། དེ་འཕྲོ་གི་ཁྲག་གིས་དམར་བའི་ས་གཞི་ནི། གཤིན་རྗེའི་ཚལ་ལྟར་རྒྱས་པ་ལ། མགོ་དང་ལག་པ་རྐང་པ་བཅས། དུམ་བུར་བྱས་པའི་བམ་རོ་ཡིས། རྒྱུ་བའི་ལམ་ཡང་དོག་པོར་བྱས། ད་གཡུལ་ས་དེ་ན་ཆི་གི་ཟེར་ན་ཕ་རོལ་དགྲ་བོ་བསད་བཏང་ནོ། བསད་པར་མ་ཟད་ཁྲག་གིས་ས་གཞིའང་དམར་བར་བཏང་ནི་རེད་ལ། དེ་འཕྲོ་གི་ད་གཡུལ་ས་དེ་ན་ཆི་གི་ཟེར་ན་བསད་བཏང་ནོ་མྱི་ལ་ལ་མགོ་མེད་གི། ལ་ལ་ཟིག་ག་ལག་པ་མེད་གི། ལ་ལ་ཟིག་ག་རྐང་བ་མེད་ནོ། ད་རྐང་བ་མེད་ནོ་དང་ལག་པ་མེད་ནོ་ཡང་ན་མགོ་མེད་ནོ་གི་བེམ་པོ་གིས་ས་གཞི་གི་ལ་ཀ་གང་བཏང་ནོ་རྒྱུ་མཚན་གི་མྱི་ཧ་ར་ཚར་འགྲོ་བོར་ཐ་གོ་རྐང་བ་སྤོ་ས་ར་མེད་ནི་ཟིག་གི་བཏང་བཏང་ནི་རེད་མོ། རེད་ལ། རྐང་བ་སྤོ་ས་མེད་གི་ཟེར་གོ་ནི་རེད། རྒྱུ་བའི་ལམ་ཡང་དོག་པོར་བྱས། འདི་མོ་ལྟ་བུར་ཐ་གོ་ད་གཡུལ་གྱི་རྣམ་པ་བྲིས་པ་འཇིགས་རྔམ་ལྡན་པ་ཡིན་བཏང་ནི་རེད། དེ་འཕྲོ་གི་དཔའ་བོ་དག་གི་གོ་ཆ་ཡང་། དཔུང་བའི་བར་བརྫིས་ལག་པ་ན། ཁྲག་སྦགས་མཚོན་ཆ་ཐོགས་ནས་ནི། མཆེ་བ་རབ་གཙིགས་ཁྲོ་གཉེར་ཅན། འཇིགས་མེད་ཧ་ཧའི་གན་རྐྱལ་སྒྲོག་ཟེར་གི། ད་མྱི་སྤོབས་པ་ཅན་དཔའ་བོ་སྙིང་སྟོབས་ཆེན་པོ་ཡོད་པ་ཐམས་ཅད་ཀྱི་སྤྱིར་གི་གོ་ཆ་དེ་དག་ད་མཚོན་སྲུང་ནི་དྲ། དེ་ལྟར་ད་ཕ་རོལ་དགྲ་བོ་བསད་ལས་ནི་སྙིགས་མ་རུ་ལོག་སོང་ནི་རེད་ལ། དེ་ད་དང་ཆུང་གོ་ཆ་ར་ཡ་ར་དཔུང་བའི་བར་དུ་བརྫིས་ཡོད་པ། བརྫིས་ད་དང་ཆུང་ནས་ལག་པ་ནང་ཁྲག་གིས་སྦགས་བཞག་ནོ་རལ་གྲི་ལ་སོགས་པ་མཚོན་ཆ་ལ་སོགས་པ་བཟུང་ནི་རེད་ལ། དེ་བཟུང་དེ་དང་ཆུང་ད་ཆེ་བ་གཙིགས་ཁྲོ་གཉེར་བསྡུས་ཏེ། ཕ་རོལ་དགྲ་བོའི་སྟེང་རྒྱུག་པ་དང་ཡང་ན་གད་རྒྱངས་སྒྲོག་པ་ལྟ་བུ་ཡེད་དགོས་ཟེར་ནི་རེད་མོ། གད་རྒྱངས་ནི་སྒྲོག་པའི་ཉམ་ཆུང་སྙིང་གིས་བཞིན། ཉམ་ཆུང་བ་ཐམས་ཅད་ཀྱིས་གད་རྒྱངས་སྒྲོག་པ་ཙམ་གྱིས་ར་སྙིང་གི་རྒྱུག་ཟེར་གོ་ནི་རེད་མོ། རབ་དྲག་དཔུང་གི་སྦྱོར་བ་ཡིས། ས་གཞི་རྡུལ་ཡིས་དཀྲུགས་གྱུར་ཏེ། ཉི་མའི་སྣང་བ་ཕམ་པར་བྱས། ཕྱོགས་ཀུན་འཇིགས་རུང་མུན་པས་ཁྱབ། འོ་དེ་མོ་གི་གཡུལ་འཁྲུག་ཆེན་པོ་དང་རྒྱུ་མཚན་གི་རྡུལ་ཆེན་པོ་ལངས། རྡུལ་བརྩིགས་པས་ནི་ཉི་མ་གི་སྣང་བ་ར་སྒྲིབ་བཏང་ནི། སྒྲིབ་བཏང་ད་གོ་ད་ཆི་གཏོང་གི་ཟེར་ན། ས་གཞི་ཐམས་ཅད་མུན་པས་ཁྱབ་གི་ཅིག་བཏང་ནི་རེད་ལ། འོ་དེ་རེད། ས་རྡུལ་གྱིས་ཉི་མའི་སྣང་བ་བསྒྲིབས་ཏེ་ས་སྟེང་ལ་མུན་པ་ཁྱབ་གི་ཅིག་བཏང་ཟེར་གོ་ནི་རེད། ད་གཡུལ་གྱི་རྣམ་པ་བྲིས་པ་འཇིགས་རྔམ་ལྡན་པ་ཟེར་གོ་ནི་རེད་ལ། དེ་གི་ཆ་དོག་འདི་དཔེ་བརྗོད་འདི་ནང་གི་ར་རིག་ཐུབ་གི། ཡ་དེ་རེད། དེ་དང་ན་ད་ག་རེ་གོ་ཆེ་ནས། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་རྩོམ་སྟངས་ཀྱི་ཁྱད་ཆོས་འུ་ཆོས་ནི་རྣམ་པ་བཞི་འདི་མོ་ཟིག་ལམ་ནས་བཤད་ལས་ཆོག་གི་ཞིག་བཏང་ནི་རེད། དེ་དང་ན་ད་མན་ཆད་ནས་འུ་ཆོས་འདང་རྒྱག་རྒྱུ་ཟིག་སྐོར་ཟིག་གོ་ནོ། གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཀྱི་བསམ་བློ་རང་བཞིན་གོ། བསམ་བློ་རང་བཞིན་ད་ཅི་བཤད་གི་དང་འདུག་གོ། འུ་ཆོས་སློབ་ཚན་ངོ་སྤྲོད་གོ་ནི་སྐབས་སུ་དུས་རབས་18པ་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་ཟེར། དེ་ར་མ་གཞི་གཙོ་བོ་གང་དམིགས་བཤད་སྟངས་ནི་ཟེར་ན་གཏམ་རྒྱུད་ཀྱི་བཤད་སྔ་མ་ལ་དམིགས་བཤད་སྟངས་ནི་རེད་ལ། དེ་ཁ་བཤད་ནི་འུར་གི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་པ་མིན་ནོ་དེ་ལ་གང་འཇོག་ནི་སྐོར་ཙིག་ར་འོག་གི་ཆོས་ལུགས་ཀྱི་ལྟ་བ་ཁྱབ་བསྒྲགས་བྱེད་གོ་གི། དེ་ཟེར་གོ་ནོ་ཅང་གོ་གི་དམིགས་རྒྱུ་མ་གཞི་གཙོ་བོ་གང་དམིགས་སྟངས་ནི་ཟེར་ན་གཏམ་རྒྱུད་ཀྱི་བཤད་ཕྱི་མ་དམིགས་སྟངས་ནི་རེད་ལ། དེ་ན་ད་ཅི་གོང་གི་སློབ་ཁྲིད་ལ་སློབ་ཁྲིད་བྱེད་གོ་ནི་སྐབས་བ་འདི་དུས་རབས་18པ་གི་སྐབས་ཀྱི་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་གི་ཟེར་བཤད་སྟངས་ནི་རེད། ཡིན་ན་གཏམ་རྒྱུད་ཀྱི་བཤད་ཕྱི་མ་ག་ཡོང་དགོས་དོན་མེད་ཀ། ཡོང་དགོས་དོན་མེད་གི་མོ། ཆོས་ལུགས་ཀྱི་ལྟ་བ་ག་ཡོང་དགོས་དོན་མེད་ཀ། ག་ཆི་ཟིག་ག་སོང་ནི་རེད། ཡང་ན་གཏམ་རྒྱུད་ཀྱི་སྔ་མ་དང་ཕྱི་མ་མི་གཉིས་ཀྱིས་བརྩམས་པ་དང་ཡང་ན་འགལ་བ་ལྟར་གནས་ཡོད་ནོ་གི་རྒྱུ་མཚན་ན་སྒྲུབ་བྱེད་ད་གང་བཞག་ནི་རེད་ཟེར་ན་འདི་ཆོལ་གསུམ་ཁོ་བཞག་ནི་རེད། དེ་ལྟར་ད་ཀོ་འུ་ཆོས་ད་ཆེ་ང་ན་འདི་དུས་རབས་18པ་བོད་ཀྱི་སྤྱི་ཚོགས་འཚོ་བ་མཚོན་དགོས་ནི་ཟེར་གོ་ནོ་དེ་གི་མཚོན་དགོས་གི་ཟེར་གོ་ནོ་དེ་གི་ལྟ་ཚུལ་དེ་འདོན་བྱེད་གོ་གི་རྒྱབ་རྟེན་ལྟ་བུ་སྒྲུབ་བྱེད་ལྟ་བུ་ར་འགྱོ་ནི་རེད་ཟེར་ན་འགྱོ་ནི་རེད་ལ། དེ་ན་ད་དེ་རེད། བྲིས་མ་ཚར་ནི་རིགས་ཀྱི་འདི་གཅིག་ཁྲིད། ཁྲིད་གཏོང་བ་ད་དེ་རིང་གི་སློབ་ཁྲིད་ཀྱི་ནང་དོན་སྐབས་འདི་ནས་བཤད་ཚར་སོང་ནི་ཡིན་ད། སློབ་ཚན་གཞུག་མོ་ནང་འུ་ཆོས་ག་བཤད་རྒྱུ། འདི་གི་སློབ་ཚན་གཞུག་མོ་ཆུ་ཤིང་གི་བསྟན་བཅོས་རེད་ལ། འོ་འདི་དག་འདི་བཤད་རྒྱུ།